ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་ད་གནས་ཚུལ་མིས་བཟོས་བཞག་པའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བྱས། མི་གསོད་ཡག་ཞེ་པོ་ཅིག་ཡོང་གི་འདུག་ད་ལྟ་ང་རང་ཚོ་དེ་ཅིག་དངོས་གནས་པའི་ཞི་བདེ། པའི་སེམས་ལ་པའི་སྤྲོ་སྣང་འཕེལ་ནས་བསྡད་བསྡད་པའི་དུས་ཚོད་ད་གའི་ཁ་ཐུག་ད་འཛམ་བུ་གླིང་འདི་སྒང་ལ་མི་གསོད་ཡག་མང་པོ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ཅིག་བྱིས་པ་ཆུང་ཆུང་དེ་འདྲའི་གཙོ་བོར་གྱུར་པའི་མུ་གེ་ཤི་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ག་མི་གཅིག་གྱུར་རེད་དེ། ཡིན་ནའི་ད། གཅིག་གིས་གཅིག་དཀའ་ངལ་བཟོས། གཅིག་གིས་གཅིག་གསོད་རེས་བཏང་། ཨེ་ནི་གཅིག་གིས་ཉམ་ཐག་པའི་སྐྱབས་མེད་མགོན་མེད་ལ་བཞག་ནས། དེ་འདྲའི་གཅིག་གིས་ད་འཛམ་བུ་གླིང་ཐབས་སྐྱོ་བོ་ཞེ་པོ་ཅིག་འདུག་ག་ཨ་ནི་གཅིག་དབང་ཆ་ཡོད་མཁན་ཅིག་དེ་ཚོའི་གྲས་གཅིག་ད་སོ་སོའི་ཁ་ཐུག་གི་མི་རྐྱང་ཐུང་ཐུང་གི་ཅིག་ཁེ་ཕན་སྒྲུབ་ཡག་རེད་མ་གཏོགས། ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་བལྟས། ཕུགས་རྒྱང་རིང་པོའི་བསམ་བློ་གཏོང་མཁན་ཞེ་དྲག་དཀོན་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་ཅིག་དངོས་གནས་དྲང་གནས་ཅིག་མིའི་ལུང་པ་ཅིག་ཆགས་བྱས། མིས་མི་ལ་བརྩེ་བ་ཡོད་ཐུབ་པ་ཞིག་དང་། མིས་མི་ལ་གསོད་རེས་གཏོང་ཡག་དང་ཐུབ་ཚོད་གཏོང་ཡག་མེད་པ་བྱས། མིས་མི་ལ་རོགས་བྱས། དེ་འདྲ་ཅིག་གི་ད་འཛམ་བུ་གླིང་ཅིག་བཟོ་ཐུབ་ཡག་གི་ཆ་རྐྱེན་ཡོད་རེད། རེ་བ་ཡོད་རེད། ད་ངས་དེའི་ཐོག་ལ་ཅིག་བསམ་བློ་ཞེ་པོ་ཅིག་འཁོར་བསྡད་ཀྱི་འདུག་དཔེར་ན་ང་རང་ཚང་མ་ལོག་གི་ཨེ་ནི་སེམས་ཅན་ཐམས་ཅད་ཟེར་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་པ། ད་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་གི་ཡོད་རེད་དེ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས། འཇིག་རྟེན་གྱི་ཁམས་བྱེ་བ་ཁྲག་ཁྲིག་མང་པོ་ཡོད་པ་དེ་དེ་ང་ཚོ་སྨོན་ལམ་རྒྱབ་བསྡད་ཡ་རེད་མ་གཏོགས་ག་གེ་བྱེད་ཐུབ་ཡ་མི་འདུག་ག་མི་གྲུབ་པ་ཚོས་རྫུ་འཕྲུལ་བསྟན་བྱས་ཨེ་ནི་འཛམ་གླིང་གཞན་པ་དེ་འདྲར་འགྲོ་ཐུབ་ཀྱི་ཡོད་ན་གང་ཤེས་མ་གཏོགས་ཤེས་ག་གེ་བྱེད་ཐུབ་ཡ་མི་འདུག་ག་ཨེ་ནི་འཛམ་བུ་གླིང་ད་ག་སྒང་ལ་ཆ་བཞག་ནས། ཨེ་ནི་དུད་འགྲོ་བྱ་རི་དྭགས། ཨེ་ནི་ད་ཅིག་ཉ་རིགས་ད་ཁྱོན་ནས་གྲངས་ཀྱིས་མི་ལང་བ་ཞིག་ཡོད་རེད། ད་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་བྱས་མི་འདུག་ག་ད་ཅིག་རེ་བ་རྒྱག་ས་ཡོད་པ་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། ད་འདིའི་དེ་རེ་བ་ཅིག་རྒྱབ་ཡ་ཡོད་པའི་བཟོ་ཞིག་འདུག་ག་ང་ཚོ་སེམས་ཅན་ཐམས་ཅད་ཟེར་ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་སྡུག་བསྔལ་སྡུག་བསྔལ་དང་བྲལ་བ་ཅིག་ཟེར་ཡ། ང་ཚོ་སྨོན་ལམ་དེ་ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ཅིག་བྱེད་དགོས་རེད་པ་ད། ད་བྱེད་སར་སླེབས་དུས་ད་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདིའི་དེ་ཐོག་ལ་ཅིག་ཕྲན་བུ་ཕྲན་བུ་ད་ཕན་ཐོགས་བྱེད་ཐུབ་ཡག་གི་རེ་བ་ཞིག་འདུག་མ་གཏོགས། གཞན་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་གྲངས་ཀྱིས་མི་ལང་བ་ཅིག་ཡོད་རེད་དེ་ག་གེ་བྱས་མི་འདུག་སོ་ང་བསམ་བློ་འདི་གཏོང་དགོས་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་པ་ད་འདིའི་དེ་ཅིག་དངོས་གནས་པའི་ཆགས་སྡང་དང་དུ་བླངས་བསྡད་ཡ་འདི་མིན་པ་རུ་ཅིག་སྙིང་རྗེ་དང་དུ་བླངས་ཡ་ཅིག་བཟོ་ཐུབ་ན་བསམ་ནས། དེའི་ཅིག་ཆོས་དང་འབྲེལ་ནས་ཅིག་གི་སྐྱེ་བ་ཕྱི་མའི་སྐད་ཆ་དང་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་ཟེར་དེ་འདྲ་ག་གེ་བཤད་མི་དགོས་བྱས། བྱམས་བརྩེ་དང་སྙིང་རྗེ་བློ་ཤུགས་ཆེན་པོ་ད་ག་འདྲ་བྱམས་བརྩེ་བ་རེད། བྱམས་པ་དང་བརྩེ་བའི་བློ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་མི་ལ་གནོད་པ་སྐྱེལ་གི་མ་རེད་པ། ཨེ་ནི་སོ་སོ་རང་ཉིད་ཆ་བཞག་ནས་སེམས་སྐྱིད་པ་ཡོང་གི་རེད་པ་ད། ཁོང་ཁྲོ་ཟ་བསྡད་ན་སེམས་སྐྱིད་པོ་ཡོང་མི་འདུག་པ། རེད་པ། བྱམས་བརྩེ་ཡོད་ན་སོ་སོ་སེམས་སྐྱིད་པ། རོགས་པ་ཚོའི་སེམས་སྐྱིད་པ། གང་ལྟར་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་ཅིག་ཡོང་ཐུབ་ཡ་ཡིན་དུས། འོ་ད་ངས་བྱམས་བརྩེ་སྤེལ་ཡ་ཟེར་དེ་ཤུགས་རྒྱག་གི་ཡོད་རེད།